དགེ་འདུན་པ་རྣམ་པ་དང་། ཚོགས་རེ་བ་ཚང་མ་ལ་ཞུ་ཡ་ལ་ཡ། དེ་རིང་ཉིན་གུང་རྒྱབ་ཀྱི་ཚོགས་ཐེངས་འདིའི་ཐོག་ལ། ཕྱི་ལོ་1900ནས་ཕྱི་ལོ་1959འི་བར་བོད་ཀྱི་རྒྱལ་རབས་སྐོར་བཤད་དགོས་རེད། འདུག་བཀའ་གནང་གི་རེད། འདི་ཡོང་ཡ་ཁས་ལེན་ཞུས་ཚར་ཡིན་ཙང་། འདི་སྐོར་སྐད་ཆ་ཞིག་མེད་ལབ་ཡིན་ནས་མ་འགྲིག་པ་ཞིག་འདུག་དེ་འདྲ་ཡིན་ཙང་ཁས་ལེན་ཞུས་ཡོད་རེད། ཡིན་ནའི་ང་ལ་ཡ་འདི་སྐོར་བཤད་གསུངས་པ་དེ། ང་ཚོ་བོད་པའི་གཏམ་དཔེ་ལ་མགོ་སྤུ་མེད་ལ་རལ་པའི་ཁྲལ་ཟེར་ཡ་ཅིག་ཡོད་རེད། འོ་དེ་བཟོ་འདྲ་ཆགས་རེད། ང་རྒྱལ་རབས་ཀྱི་སློབ་ཕྲུག་མ་རེད། ངས་སྤྱིར་བཏང་ནས་སློབ་སྦྱོང་ཡག་པོ་བྱས་ཡོད་མ་རེད། ཡིན་ནའི་སློབ་སྦྱོང་བྱེད་ཡག་གི་གཞི་རྩ་རབ་དེ་གཞུང་ཆེན་མོ་རེད་མ་གཏོགས། བྱུང་རབས་སྐོར་ལ་སློབ་སྦྱོང་བྱས་ཡོད་མ་རེད། ཡིན་ནའི་བྱུང་རབས་སྐོར་ཁྱོན་ནས་ཤེས་ཀྱི་མེད་ཟེར་ལབ་ཡིན་ནའི། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བྱུང་བ་རིག་པ་ལ་སློབ་སྦྱོང་བྱེད་མཁན་གྱི་ཆེད་མཁས་པ་དཀོན་པོ་རེད། དེ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བོད་ལ་ཡ་རིག་པའི་གནས་མང་པོ་དར་རེད་དེ། མང་ཆེ་བ་ཞིག་དར་རེད་དེ། བྱུང་བ་རིག་པའི་སྐོར་དེ་དེང་རབས་ཀྱི་བྱུང་བ་རིག་པའི་རིག་གནས་མཐུན་པ་ཅིག་གིས་བོད་ལ་སྔོན་ཆད་མ་དར་བའི་བཟོ་འདྲ་ཞིག་རེད། བྱུང་བ་རིག་པའི་ཐོག་ལ་ཞིབ་འཇུག་བྱེད་སྟངས་དེང་རབས་དང་མཐུན་པ་བྱས་ནས་གནང་མཁན། དགེ་འདུན་ཆོས་འཕེལ་ཕལ་ཆེར་དང་པོ་ར་བྱིན་གྱི་རེད་བསམ་འདུག་ཡིན་ནའི་དགེ་འདུན་ཆོས་འཕེལ་སྔོན་གྱི་བྱུང་བ་སྨྲ་བ་དེ་བྱས་ཏེ་ཞིབ་འཇུག་མ་གནང་བ་དེ་བཞུགས་མེད། པཎ་ཆེན་བསོད་ནམས་གྲགས་པ་དང་། རྒྱལ་བ་ལྔ་པ་ཆེན་པོ་ཞིག་དང་། དཔའ་བོ་གཙུག་ལག་ཕྲེང་བ་ལ་སོགས་པ་བོད་ཀྱི་བྱུང་རབས་སྨྲ་བ་མང་པོ་ཡོད་རེད། ཡིན་ནའི་ཚང་མས་ཉམས་ཞིབ་གནང་སྟངས་དེ་བྱུང་བ་རིག་པ་ཁེར་རྐྱང་གི་རིག་པའི་གཞུང་ལུགས་དང་མཐུན་པ་བྱས་ནས་ཉམས་ཞིབ་མ་གནང་བ་བྱས་ནས། ཆོས་འབྱུང་རྒྱལ་རབས། སྤྱི་ཚོགས་ཀྱི་གནས་བབ་ཚང་མ་ལ་མཉམ་བསྲེས་བྱས་ནས་གནང་བ་ཞིག་མ་གཏོགས། དེང་དུས་ཀྱི་བྱུང་བ་རིག་པ་གི་གནས་ཚུལ་ཇི་མ་ཇི་བཞིན་གྱི་ཉམས་ཞིབ་གནང་མཁན་མ་བྱུང་བ་རེད། དེར་བརྟེན་ནས་བོད་ཀྱི་གནའ་བོའི་བྱུང་རབས་དང་བར་སྐབས་ཀྱི་བྱུང་རབས་གཉིས་ཆ་ལ། བར་ལམ་གཅིག་ནས་ནུབ་ཕྱོགས་པའི་མི་དེ་ཚོས་ཞིབ་འཇུག་བྱས་ནས་ཡིག་ཐོག་ལ་བཀོད་མ་གཏོགས། བོད་པ་རང་གིས་ཞིབ་འཇུག་བྱས་ནས་ཡིག་ཐོག་ལ་བཀོད་པ་ཕྲན་བུ་ཉུང་ཉུང་ཆགས་བསྡད་ཡོད་རེད། ཡིན་ནའི་དེའི་ཐོག་ལ་ང་ཚོ་ངེས་པར་མཁྱེན་དགོས་ཡ་གཞན་པ་ཞིག་ག་རེ་ཡོད་རེད་ཟེར་ན། ནུབ་ཕྱོགས་ཀྱི་མཁས་པ་དང་རྒྱ་གར་གྱི་མཁས་པ། བོད་ཀྱི་བྱུང་བ་རིག་པ་ལ་ཡ་ཞིབ་འཇུག་གནང་མཁན་ཚང་མ་ལོག་གིས་ཞིབ་འཇུག་གནང་ཡག་གི་བརྗོད་བྱ་དེ་བོད་པ་རང་གིས་བཟོས་པའི་བརྗོད་བྱ། བོད་ཀྱི་བསྟན་བཅོས་ཚོའི་ཐོག་ནས་ཞིབ་འཇུག་གནང་མ་གཏོགས། དེ་ཕྱི་ལོགས་ནས་ཁྱེར་ཡོང་ཅིག་སྐད་ཡོད་མ་རེད་བ། ད་དེ་ག་འདྲས་ཟེར་གནང་བ་རེད་ཟེར་ན། བོད་ཀྱི་རྩོམ་ཡིག་ཁག་ནང་ལ་ཡོད་པ། དེ་རྗེས་དེ་ནས་བྱུང་བ་རིག་པའི་ལྟ་ཚུལ་དང་མཐུན་པ་བྱས་ནས་ཚུར་དོགས་སྒྲུབ་བརྒྱབ་རྗེས། ཨ་ནི་བྱུང་བ་རིག་པ་རང་གི་ངོ་བོ་རབ་ཅིག་ལ་ཡ་བསྒྲིགས་ནས་ཡོད་རེད། བྱས་ཙང་དེ་ང་ཚོས་མ་འོངས་པ་ལ་ཡ་མཁྱེན་དགོས་ཡ་ཅིག་རེད། མ་འོངས་པ་ལ་བོད་པ་རང་གི་བྱུང་བ་རིག་པའི་རིག་གནས་དེ་ཡར་རྒྱས་གཏང་དགོས་ཡ་གལ་ཆེན་པོ་ཞིག་རེད་བསམ་འདུག་དེའི་སྒང་ལ་ཡ་རིགས་གཅིག་རྐང་འཛིན་བྱས་ནས་ཁྱད་ལས་པ་དེ་འདྲ་བྱུང་བ་ཡིན་ན་ཕན་ཐོགས་ཡོད་ཀྱི་རེད། གཞུང་ཆེན་མོའི་ཐོག་ལ་ཡོད་ཡོད་རེད། ཡིན་ནའི་རིག་གནས་ཁ་ཤས་ཀྱི་ཐོག་ལ། རིག་གནས་ཁ་ཤས་ཀྱི་མཚན་ཉིད་སྟོན་པའི་གཞུང་བོད་ལ་མ་འགྱུར་བ་མང་པོ་ཡོད་རེད། བཅུ་ཕྲག་རིག་པའི་གནས་ཟེར་ནས་བོད་པའི་ལབ་ཀྱི་ཡོད་རེད་དེ། བོད་པ་ལ་ཡ། ཟློས་གར་གྱི་རིག་གནས་ཀྱི་མཚན་ཉིད་སྟོན་པའི་གཞུང་ཅིག་ཡོད་མ་རེད། ཟློས་གར་རང་གི་གཞུང་མང་པོ་འགྱུར་ཡོད་རེད་དེ། ཟློས་གར་གྱི་མཚན་ཉིད་སྟོན་པའི་གཞུང་མེད་པ་རེད། དེ་ཡིན་ཙང་ཟློས་གར་རིག་པ་དེ་ང་རང་ཚོ་རང་གི་བོད་ནས་དར་བའི་རིག་གནས་ཁ་ཤས་མ་གཏོགས། རྒྱ་གར་གྱི་ཟློས་གར་རིག་གནས་གཞུང་ལུགས་དང་མཐུན་པ་དེ་མི་བྱེད་མཁན་ཕལ་ཆེར་མ་བྱུང་བ་ཚོ་རེད། ང་ཚོའི་ནམ་རྒྱུན་ཡོངས་གྲགས་བེད་སྤྱོད་བྱེད་ཡག་གི་ཁ་སྐད་ལ་ཡ་རྒྱལ་རབས་ཟེར་གྱི་ཡོད་རེད། ལོ་རྒྱུས་ཟེར་གྱི་ཡོད་རེད། རྒྱལ་རབས་དང་ལོ་རྒྱུས་གཉིས་དེ་བེད་སྤྱོད་ཆེ་ཤོས་རབ་ཅིག་རེད། ཡིན་ནའི་བྱུང་བ་རིག་པའི་སློབ་སྦྱོང་བྱེད་སྟངས་རང་གི་ངོས་ནས་བལྟས་པ་ཡིན་ན། དེ་ཚོ་བྱུང་བ་རིག་པའི་ཆ་ཤས་རེད་མ་གཏོགས། བྱུང་བ་རིག་པ་ཡོངས་རྫོགས་ཅིག་ཆགས་ཀྱི་ཡོད་མ་རེད། རྒྱལ་རབས་ཟེར་དུས་སྐབས་ཚིག་ཁོ་རང་ངོས་ནས་རྒྱལ་པོ་ག་རེ་བྱས་ལ་ག་རེ་བྱུང་བ་རེད་ཟེར་དུས། རྒྱལ་པོ་ཚོའི་མི་རབས་མར་བང་བསྒྲིགས་བཞག་པ་ཅིག་ལ་ཡ་རྒྱལ་རབས་ཟེར་ལབ་དགོས་རེད། བདག་ཉིད་ཆེན་པོ་གྷན་དྷི་ཡིས་བྱུང་བ་རིག་པ་ལ་བཀའ་བཀྱོན་གནང་དུས་སྐབས་ལ། བྱུང་བ་རིག་པའི་ནང་ལ་རྒྱལ་པོ་དང་སྐུ་དྲག་ཚོའི་སྐད་ཆ་མ་གཏོགས་མི་མང་དཀྱུས་མའི་སྐད་ཆ་སླེབས་ཀྱི་ཡོད་མ་རེད་ཟེར་ནས་གསུངས་པ་དེ་ཕྱོགས་གཅིག་ནས་བལྟས་ན་བདེན་པ་རེད་ཟེར། བྱས་ཙང་ང་ཚོས་ཐ་སྙད་འདི་ཡང་རྒྱལ་རབས་ཟེར་ནས་བེད་སྤྱོད་བྱེད་ཡ་དང་ལོ་རྒྱུས། ལོ་རྒྱུས་ཟེར་ཡ་དེ་ཚིག་ཁོ་རང་ངོ་གདོང་བལྟས་པ་ཡིན་ན་ལོ་ཟེར་ཡ་དེ་ལོ་གཅིག་གཉིས་གསུམ་ལོ་འཁོར་12ཟེར་བའི་ལོ་དེ་རེད་བ། རྒྱུས་ཟེར་ཡ་དེ་དེ་བརྒྱུད་རིམ་དེ་རེད། ཨིན་ཇི་སྐད་ལ་བྱས་ན་ཀ་རོ་ནོ་ལོ་ཇི། ཀ་རོ་ནོ་ལོ་ཇི་ལ་ཡ་ལོ་རྒྱུས་ཟེར་བའི་ཚིག་དེ་བེད་སྤྱོད་བཏང་པ་ཡིན་ན་ཏག་ཏག་བསྡད་ངེས་ཞེས་ཡོད་རེད། དེ་བྱུང་བ་རིག་པའི་ཆ་ཤས་ཅིག་རེད་མ་གཏོགས། ཆ་ཚང་ཅིག་གི་མ་རེད། དེ་སང་ཉིན་ནུབ་ཕྱོགས་ལ་ལབ་ཡག་གི་ཧིས་ཊོ་རི་ཟེར་ཡག་ཡོད་རེད་པ། ནུབ་ཕྱོགས་ལ་ལབ་ཡག་གི་ཧིས་ཊོ་རི་ཟེར་ཡག་ནང་རྒྱལ་རབས་ཡང་ཚུད་དགོས་ཀྱི་རེད། ཆོས་འབྱུང་ཡང་ཚུད་དགོས་ཀྱི་རེད། ལོ་རྒྱུས་ཡང་ཚུད་དགོས་ཀྱི་རེད། དེ་གང་ག་བསྡོམས་པའི་སྤྱི་ཡོངས་གཅིག་ལ་ཡ་ཧིས་ཊོ་རི་ཟེར་ལབ་དགོས་རེད། ཧིས་ཊོ་རི་ཟེར་ཡག་དེའི་ལེགས་སྦྱར་སྐད་ལ་ཨི་ཏི་ཧཱ་ས་ལབ་ཀྱི་རེད། ཨི་ཏི་ཧཱ་ས་ཟེར་ཡ་དེ་ཐད་ཀར་དུ་བསྒྱུར་ཡིན་ན། དེ་ལྟ་བུའི་བྱུང་བ་ཟེར་དེ་ཆ་ཚང་བསྒྱུར་ཡིན་ན་དེ་ལྟ་བུའི་བྱུང་བ། སྟོན་པ་བདེ་བར་གཤེགས་པའི་གསུང་རབ་ལ་ཡ། བརྗོད་བྱ་དང་རྗོད་བྱེད་གཉིས་ཀའི་ཆ་ནས་ཕྱེ་ཡོང་དུས་ག་ལ་གསུང་རབ་ཡན་ལག་12ཟེར་ནས་ཕྱེ་གི་རེད། གསུང་རབ་ཡན་ལག་12ཀྱི་ནང་ནས་བྱུང་བ་རིག་པ་དེ། དེ་ལྟ་བུའི་བྱུང་བ་དེ་ཡན་ལག་གཅིག་རེད། དཔེར་ན་འདུལ་བའི་ལུང་ལྟ་བུར་ཆ་བཞག་པ་ཡིན་ན། འདུལ་བའི་ལུང་གི་ནང་ལ། བྱུང་བ་ཟེར་ཡ་དང་གླེང་གཞི་ཟེར་ཡ་གཉིས་ཡོང་གི་རེད། བྱུང་བ་དང་གླེང་གཞི་གཉིས་ཆ་ལོ་བྱུང་བ་རིག་པའི་ནང་ལ་འདུས་བསྡད་ཡོད། དེ་ལྟ་བུའི་བྱུང་བ་ནང་ལ་འདུས་བསྡད་ཡོད་རེད། ག་འདྲས་ག་འདྲས་བྱུང་བ་དེ་ལ་བརྟེན་ནས་གླེང་གཞི་ག་རེ་ཆགས་པ། བྱས་ཙང་གསུང་རབ་ཡན་ལག་12བགོ་བའི་སྐབས་དེ་ཡ། ཨི་ཏི་ཧཱ་ས་ཟེར་ཡ་དེ་ལྟ་བུའི་བྱུང་བ་ཟེར་ནས་བོད་སྐད་ལ་བསྒྱུར་ཡོད་རེད། བྱས་ཙང་ང་ཚོས་ཧིས་ཊོ་རི་སྐོར་ལ་སྐད་ཆ་བཤད་དགོས་ཡོད་པ་ཡིན་ན། བོད་སྐད་ལ་ཧིས་ཊོ་རི་ཆ་ཚང་ལབ་ཐུབ་མཁན་གྱི་ཚིག་དེ། དེ་བྱུང་། ཡང་མིན་ན་དེ་ལྟ་བུའི་བྱུང་བ། འོ་དེ་ཚིག་དེ། ང་ཚོས་གསར་པ་བཟོས་པའི་ཚིག་ཅིག་མ་རེད། སྔོན་གྱི་ལོ་ཙཱ་བ་ཚོས་ཐོག་མ་ནས། ལེགས་སྦྱར་སྐད་ལ་ཧིས་ཊོ་རི་ལ་ཡ་ཨི་ཏི་ཧཱ་ས་ལབ་ཀྱི་ཡོད་པ་ཡིན་ཙང་ཨི་ཏི་ཧཱ་ས་དེ་བོད་སྐད་ལ་བསྒྱུར་བའི་སྐབས་ལ་དེ་ལྟ་བུའི་བྱུང་བ་དེ་འགྱུར་ཏག་ཏག་བསྡད་པ་ཅིག་རེད། བྱས་ཙང་ང་ཚོས་འདས་པའི་བྱུང་རིམ་ལ་ཞིབ་འཇུག་བྱས་པའི་སྐབས་ལ། རྒྱལ་རབས་ཙམ་དང་། ཆོས་འབྱུང་ཙམ་དང་། ལོ་རྒྱུས་ཙམ། སྡེ་ཚན་བྱེ་བྲག་པ་གཅིག་ནང་ལ་མ་བསྡད་པ་བྱས་ནས། ཐམས་ཅད་ལ་ཁྱབ་པའི་དེ་བྱུང་གཅིག་གཟིགས་དགོས་ཡ་དེ་གལ་ཆེན་པོ་དང་། དེ་བྱུང་རིག་པའི་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་དེ་ཚོས། སྤྱིར་བཏང་བྱུང་བ་རིག་པའི་རྒྱབ་ལྗོངས་དང་། བོད་ཀྱི་བྱུང་བ་རིག་པའི་གནས་བབ་ལ་ལྟ་སྟངས་དེའི་སྐོར་ལ་མདོར་བསྡུས་ཞུས་ཟིན་པ་བཅས། ད་1990ཐམ་པ་ནས་1959བར་གྱི་བྱུང་རིམ་དེ་ཚོ་ཆུ་ཚོད་གཅིག་གི་ནང་ལ་མང་པོ་ཞིག་ཞུ་ཚར་གི་མ་རེད་དེ། དེ་ནས་ཤ་ཟིན་སྤུ་ཟིན་གྱི་ཚུལ་དུ་གང་བྱུང་བ་ཅིག་ཞུ་ཡ་བྱེད། ད་གིན་གསོལ་ཇ་བར་གསེང་གོང་ལ་ཡ། ༸གོང་ས་སྐུ་ཕྲེང་13པ་ཆེན་པོས་བཀའ་རྩ་ཁྱབ་བསྒྲགས་གནང་ཡག་གི་ལོ་དེ་ལ་1913ཟེར་ཡག་གི་ཚབ་ལ་2013ཟེར་ཁ་ནོར་ནས་ཞུས་པ་འདྲ། དེ་དགོངས་སེལ་ཞུ་ཡ་ཡིན། དེ་ལོ་དེ་1913གི་ལོ་དེའི་གནས་སྟངས་ཅིག་རེད། ད་ཕྱི་ལོ་1900ནས་ཕྱི་ལོ་1959འི་བར་གྱི་བྱུང་རིམ་དེ་ཚོ་ལ་གཟིགས་པའི་སྐབས་ལ་ཡ་ལོ་ཁ་ཤས་ཕྱིར་བཤིག་རྒྱག་དགོས་ཡ་རེད་བརྗོད་རེད། ལོ་ཁ་ཤས་ཕྱིར་བཤིག་མ་བརྒྱབ་པ་ཡིན་ན་གནས་ཚུལ་ཆ་ཚང་ཅིག་གསལ་པོ་ཆགས་ཀྱི་མ་རེད། 1914ལོ་ལ་དབྱིན་ཇི་དམག་བྱུང་བ་རེད། དེ་ང་ཚོའི་དུས་ཚོད་དེའི་རིང་གི་བྱུང་རབས་ཀྱི་ནང་ནས་གནས་ཚུལ་ཛ་དྲག་ཆེ་ཤོས་ཤིག་རེད། བྱུང་བ་རེད། ཕྱོགས་གཉིས་ཆ་ལ། དེའི་རྒྱབ་ལྗོངས་དེ་1885དེ་བ་ནས་འགོ་ཚུགས་པ་རེད། དེ་གནས་ཚུལ་ཁ་ཤས་ཞུ་བ་ཅིག་རེད་གསུངས་འདུག 1985འི་ལོ་ལ་བོད་ལ་ཡོད་མཁན་གྱི་རྒྱ་ནག་གཞུང་གི་ཨམ་བན་དང་རྒྱ་གར་གྱི་ནང་ལ་ཡོད་པའི་དབྱིན་ཇི་སྐུ་ཚབ་དེ་ཚོས་བོད་དང་རྒྱ་གར་དབྱིན་ཇི་གཉིས་བར་ལ་ཡ་ཚོང་དོན་སྐོར་ལ་ཆོད་གན་བཞག་ཡོད་རེད། དེ་ལ་ཡ་སྐྱིད་པོ་གྲོས་ཆོད་ཟེར་མིང་བཏགས་པ་རེད། ད་དེ་ནང་ལ་རྗེས་མ་1914ལོ་ལ་བཞག་ཡག་གི་ཆོད་གན་གྱི་དོན་ཚན་མང་ཆེ་བ་ཞིག་འཁོད་ཡོད་རེད། དེ་ལས་བོད་གཞུང་ཚོགས་འདུ་ཆེན་པོས་ངོས་ལེན་གནང་གི་མེད། རྒྱ་ནག་གི་ཨམ་བན་གྱིས་བོད་སྐུ་ཚབ་མཚོན་ཐུབ་ཀྱི་མ་རེད། ཁྱེད་རང་ཚོ་གྲོས་ཆོད་བཞག་དེ་འགྲིག་གི་མི་འདུག་ཟེར་ནས་དེ་ངོས་ལེན་མ་གནང་བ་རེད། ད་དེ་དབྱིན་ཇིའི་ཁོང་ཁྲོ་ལངས་ཡག་གི་དོན་དག་གཙོ་བོ་རུ་གཅིག་དེ་བྱུང་བསྡད་པ་རེད། དེ་ནས་དེའི་རྗེས་ལ་ཡང་བསྐྱར་བོད་དང་འབྲེལ་བ་ཞུ་ཡག་གི་ཆེད་དུ་མེ་ཀོ་ལི་གིས་འགོ་ཁྲིད་པའི་ཚོགས་པ་གཅིག་ད་མེ་ཀོ་ལི་ཟེར་མཁན་ལོར་མེ་ཀོ་ལི་ཟེར་མཁན་ཅིག་ཡོད་རེད། དེ་ཡིན་དང་དེ་མ་ཡིན་པའི་མེ་ཀོ་ལི་ཅིག་ཡོད། དེ་ངས་གསལ་པོ་བྱས་ཤེས་མ་སོང་། ལོར་མེ་ཀོ་ལི་ཟེར་ཡག་དེ་ཡིན་པ་ཡིན་ན་རྒྱ་གར་ལ་དབྱིན་ཇིའི་ཤེས་ཡོན་གྱི་སྲིད་བྱུས་བཟུང་མཁན་དེ་རེད། ཕལ་ཆེར་དེ་དུས་ཚོད་བལྟས་པ་ཡིན་ན་དེ་ཡིན་པའི་བཟོ་འདྲ་ཅིག་ཡོད་རེད། ཁོ་ཚོས་བོད་ལ་ཡ་ཕྱག་རྟགས་ཕུལ་ཡ་ལ་གླང་ཆེན་10། དེ་ནས་གསེར་དང་དངུལ་དེ་འདྲ་མང་པོ་ཁྱེར་ནས་བཅར་ཡག་གི་ཆེད་དུ་འབྲས་ལྗོངས་ས་སྤྱོད་པའི་བརྒྱུད་ནས་ཕར་སྙན་སེང་ཞུ་དུས་སྐབས་ལ་ཡོང་ན་འགྲིག་གི་མ་རེད། དེ་86 87 1886 87ལོར། 85གི་གྲོས་ཆོད་དེ་མེད་པ་བཟོ་ཚར་བའི་རྗེས་ལ་ཡ་86 87ལོ་ལ་ཁོ་ཚོ་བསྐྱར་གྲབས་བྱེད་དུས་སྐབས་ལ་ཡོང་ན་ཆོག་གི་མ་རེད་ཟེར་ནས་འབྲས་ལྗོངས་ས་སྤྱོད་པ་བཏང་མ་ཡོང་ཟེར་ནས། དེ་ལན་དེ་ག་རེ་ཞུ་དགོས་རེད། ད་འཇམ་པོ་རེ་རྒྱབ་དགོས་རེད་བ། ལན་འཇམ་པོ་རེ་མིན་པ་ཞིག་ང་ཚོ་སྐད་ཆ་བཤད་གལ་མེད། ཅི་ཡང་རྒྱུས་མེད་རྒྱུས་ཁྲི་རེ་མདོག་མདོག་རེ་ཅིག་འདུག་ཟེར་ལན་ཚ་པོ་རེ་བརྒྱབ་རྗེས། ད་གང་ཅི་དེའི་འབྲེལ་བ་དེ་ཆགས་ཐུབ་ཡོད་མ་རེད། དེ་འབྲེལ་བ་མ་ཆགས་པའི་ཐོག་ལ་ཡང་87གི་ལོ་ལ། ལུང་ཐུར་ཟེར་ཡ། ལུང་ཐུར་ཟེར་ཡ་དེ་ཕལ་ཆེར་གྲོ་མོ་དང་ཕ་རི་གི་ཉེ་འགྲམ་དེ་བ་ཅིག་ལ་ཡིན་ས་རེད། དེ་ལ་ཡ་ས་མཚམས་སྲུང་སྐྱོབ་བྱེད་ཡ་གི་དགྲ་རྫོང་ཅིག་གསར་པ་བརྒྱབ། དགྲ་རྫོང་གསར་པ་བརྒྱབ་པའི་ཐོག་ལ། དམག་མི་25དང་དམག་དཔོན་རབ་གཅིག་བཞག་གནས་ཆུང་གི་གཏན་སྡོད་དེ་ཚོ་བཟོས་འདུག་བྱས་བཞག་དེ་གནས་ཆུང་གཏན་སྡོད་བཟོས་པའི་སྐབས་ལ་གནས་ཆུང་གི་བཀའ་ལུང་ལ་ཡ་དེ་མ་འགྲིག་པ་རེད། ཨ་ནི་དངོས་གནས་དགྲ་བོ་སླེབས་སོང་ན་བྲོས་པ་ཆགས་ཀྱི་རེད་ཟེར་ནས་གནས་ཆུང་བྲོས་པའི་ཚུལ་ལ་མཛད། ད་དུང་མ་ཉན་པ་ཅིག་འདི་བཞག་པ་རེད། འདི་བཞག་པ་དེ་དབྱིན་ཇི་ཞེ་པོ་ཅིག་འདྲོགས་ནས་འདི་དགྲ་རྫོང་དེ་ཕྱིར་འཐེན་བྱས་ནས་བྱས་པ་ཡིན། ཕྱིར་འཐེན་མ་བྱས་པ་ཡིན་ན་དམག་རྒྱག་གི་ཡིན། དེ་ནང་ལ་དམག་མི་25དང་དེ་མ་གཏོགས་གང་ཡོད་མ་རེད་དེ། དེ་རང་ས་རང་སྲུང་བྱས་པ་ལ་དེ་དུས་ཡར་མར་འབྲེལ་བ་ཞུ་མཁན་གང་ག་འབྲས་ལྗོངས་ས་སྤྱོད་པ་རེད། འབྲས་ལྗོངས་ས་སྤྱོད་པ། མཐུ་སྟོབས་རྣམ་རྒྱལ་ཞུ་མཁན་དེ་ བོད་ལ་ཡ་ཞེ་པོ་ཅིག་གི་ཤ་ཞེན་ཡོད་མཁན་ཅིག་དང་། རྗེས་མ་ཁོ་རང་བོད་ལ་སྐྱབས་བཅོལ་ཕེབས་པའི་སྐབས་སྐྱབས་བཅོལ་མ་ལེན་བྱས་བལ་ཡུལ་ནས་མར་ལོག་བྱས། ཨ་ནི་དབྱིན་ཇི་གི་གསང་བཙོན་སོགས་ལ་ཕྱག་རྒྱུན་རིང་པོ་བཞུགས་རེད་བ། ས་བཅུ་པ་མཐུ་སྟོབས་རྣམ་རྒྱལ་གྱིས་དེ་སྐོར་ལ་ཡར་ཞུས་པའི་སྐབས་ལ་ཡ་ཨ་ནི་བཀའ་ཤག་གིས་སོ་སོའི་ས་ཐོག་ལ་སོ་སོའི་དགྲ་རྡུང་བརྩིས་པ་ལ་ཡ་ཨ་ནི་ཁོང་ཚོ་ཇུས་གཏོགས་ག་རེ་ཡོད་རེད་མི་ལེན་ཐག་ཆོད་ཡིན་ཟེར་ནས། དེ་གལ་སྲིད་དམག་བརྒྱབ་པ་ཡིན་ན་ང་ཚོ་གི་ཁ་གཏད་བཅག་ན་ཨང་གསར་ཡོད་ཟེར་ནས་བཀའ་ལན་གནང་། དེའི་དབང་གིས་ཨ་ནི་88་ཀྱི་ལོ་ལ་ཡ། དགྲ་རྡུང་དེ་མེད་པ་བཟོས་དམག་དང་པོ་དེ་དབྱིན་ཇི་དམག་དང་པོ་དེ་དེ་རིང་མི་ཚོས་སྣང་བ་ནང་ཞེ་དྲག་མི་འདུག་བ། 2004་གི་ག་ས་1904་གི་དམག་དེ་མ་གཏོགས་88་ཀྱི་དམག་དེ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་མ་གཏོགས་ཞེ་དྲག་དོ་སྣང་ཡོད་མ་རེད། འོ་དེ་བྱེད་དུས་སྐབས་ལ་དམག་ཡོང་གི་འདུག་ཟེར་དུས་སྐབས་ལ། དམག་སྤྱི་ལྷ་ཀླུ་གུང་དང་ང་ཕོད་ཟུར་ཁང་། ཨ་ནི་དམག་མི་མང་པོ་ཅིག་གིས་དམག་མི་ཕལ་ཆེར་900་ཙམ་མེད་འགྲོ། ད་བོད་པའི་དམག་མི་ཟེར་དུས་སྐབས་ལ་སྦྱོང་བརྡར་ནི་སྐད་ཡོད་མ་རེད་བ། ད་ག་ཚད་18་60་ཙམ་བྱས་ནས་མི་ཕོ་གསར་ཐང་ཐང་རབ་དེ་འདྲ་འདུག་ན་ཨ་ནི་གྲི་རབ་དེ་འདྲ་འཁྱེར་མདུང་རབ་དེ་འདྲ་འཁྱེར་ནས་ཡོང་ཤག་དེ་འདྲ། ཁོ་ཚོ་དཔེ་བོད་རིགས་བོད་ཟས་གྱོང་པོ་རེད། བྱས་ནས་ནི་དེ་ཆ་ཚང་དེ་མེ་སྒྱོགས་ར་ཅིག་ཡོད་འདྲ། མེ་སྒྱོགས་དེ་ཚོ་འཕྲོག་ཨ་ནི་གང་ག་བྲོས་ནས་ཕེབས་དགོས་བྱུང་བ་རེད། བྱས་ཙང་ལྷ་ས་གི་གཞས་བཏང་ནས་ལྷ་ཀླུ་ལོག་ནས་ཕེབས་བྱུང་། གསེར་རི་བཅད་ནས་ཕེབས་བྱུང་། གསེར་རི་ཟེར་ཡ་དེ་མེ་སྒྱོགས་དེ་གི་མིང་ཡིན་ས་རེད་བ། གསེར་རི་བཅད་ནས་ཕེབས་བྱུང་། ང་ཕོད་ང་རང་དྲག་གི། ང་ཕོད་ངར་ཁ་ནང་གི་ཟུར་ཁང་ཟུར་ནས་ཐད་སོང་། ཅང་ཅན་ཅང་རང་དྲག་ནས་ཟ་བ་བྱ་ལས་མགྱོགས་པ། རྟ་ཟ་བ་ཞུ་ཡ་ཡོད་ཡིན་པ་རེད། དེ་ཙམ་གཞས་སྙན་པོ་དེ་འདྲ་ཡོད་རེད། དེ་ཙམ་ཟུར་ཁང་ཟུར་ནས་ཐད་ཟེར། ཟུར་ཁང་ནང་ཁ་ནོར་ནས་འབྲུག་ཡུལ་མར་འཁྱམས་འདུག་པ། དེ་བྱས་ཨ་ནི་ཁོ་ཚོ་རྦད་གཏོར་ནས་རྫོང་རབ་ཏུ་མེད་པ་བཟོས། ཨ་ནི་རྒྱུན་རིང་པོ་ཅིག་དམག་མི་བསྡད་དེ་ནི་ཡང་ཕར་ལོག་རེད། དེ་ནི་དེའི་རྗེས་ལ་ཡ་1890་ལོ་ལ་བསྐྱར་དུ་ཨམ་བན། བོད་སྡོད་ཨམ་བན་དང་ཀ་ལི་ཀ་ཏ་གི་ག་ཝར་ནར་གཉིས་ཀྱིས་ཡང་སྔ་མའི་85་ལ་བཞག་པའི་གྲོས་ཆོད་དེ་བསྐྱར་གསོ་བྱེད་ཡག་གི་ཆེད་དུ་གྲོས་ཆོད་ཅིག་བཞག་ཤག་གྲོས་ཆོད་དེའི་ནང་ལ་བོད་དང་འབྲས་ལྗོངས་ཀྱི་ས་མཚམས་སྐོར་ལ་སྐད་ཆ་བཤད་ཡོད་རེད། ཨ་ནི་93་གྱི་ལོ་ལ། 1893་གྱི་ལོ་ལ་རྡོ་རྗེ་གླིང་ལ་ཡ་ཚོང་དོན་དོན་གཅོད་བཙུགས་ཡག་གི་སྐད་ཆ་ར་ཞིག་བྱས། ད་དེ་བོད་གཞུང་དང་ཕར་འབྲེལ་བ་གནང་ནས། བཤད་སྒྲ་དཔལ་འབྱོར་རྡོ་རྗེ་བོད་ནས་ཚུར་སྐུ་ཚབ་བཏང་བྱས་རྡོ་རྗེ་གླིང་ལ་བཀའ་མོལ་གནང་ཡག་གི་ཐབས་ཤེས་ཅིག་གནང་འདུག་བ། དེ་བཀའ་མོལ་གནང་དུས། བཀའ་མོལ་གནང་ཡག་ཐབས་ཤེས་གནང་དུས་སྐབས་ལ་བཤད་སྒྲ་གི་ཕར་སྙན་སེང་ཞུ་ཡག་བཀའ་ཤག་གི་ཕར་སྙན་སེང་ཞུ་ཡག་ལ་ཡ། དབྱིན་ཇི་དེ་ཞེ་དྲག་ཤུགས་ཆེན་པོ་རེད་ཤག་དེ་ཡིན་ཙང་ང་རང་ཚོས་ག་རེ་བྱས་ནས་བོད་དང་རྒྱ་གར་འདྲ་མཉམ་གྱི་ཐོག་ནས་ཚོང་དོན་དེ་ཚོའི་སྐོར་ལ་ཁོང་ཚོས་ཏོག་ཙམ་འདོད་པ་བསྐང་ཡག་གི་ཆིངས་ཡིག་བཞག་ཐུབ་ན་ཡག་པོ་ཡོང་ས་རེད། ང་ཚོས་ཆིངས་ཡིག་མ་བཞག་པ་ཡིན་ན་ཨ་ནི་གང་ལྟར་ཁོང་ཚོས་མཐའ་འཁོར་རི་བོ་བྱས་ནས་གང་ཅི་ཁོ་རང་ཚོའི་འདོད་པ་དེ་འགྲུབ་འགྲོ་ས་རེད། དེ་ཡིན་ཙང་བོད་དང་དབྱིན་ཇི་འདྲ་མཉམ་གྱི་ཐོག་ནས་ང་ཚོས་འབྲེལ་བ་བྱས་ནས་ཆིངས་ཡིག་བཞག་ཡག་རང་གནང་ན་ཡག་ག་མེད་འགྲོ་ཟེར་ནས་སྙན་སེང་ཞུས་པའི་སྐབས་ལ་ཡ། ཁོང་དོགས་པ་ཟ་རེད་བ། ཕལ་ཆེར་དབྱིན་ཇི་གིས་དངུལ་ར་ཞིག་སྤྲད་ནས་ལྷོད་པ་མེད་འགྲོ་བསམ། ཁོང་ལ་ཞིབ་འཇུག་བྱེད་ཡག་ལ་ཡ་དེ་ནས་ཚོ། གར་ཤོར། དེ་ནས་སུ་ཡང་བསྐྱར་ཁོང་ལ་ཞིབ་འཇུག་བྱས་ཡག་མེད་ར་བ་དེ་འདྲ་བཏང་། རྗེས་མ་དབྱིན་ཇི་དམག་གི་རྗེས་ལ་ཡ་ཁོང་ལ་ཡ་དྲི་རྩད་ར་བྱས་མང་པོ་བྱས་ཡོད་རེད། བྱས་ཙང་གང་ལྟར་ཨ་ནི་དེའི་འབྲེལ་བ་ཙམ་གནང་མ་ཐུབ་རེད། ད་དབྱིན་ཇིའི་བསམ་བློའི་ནང་ལ་བོད་པ་ལ་འབྲེལ་བ་བྱས་ན་ནི་འབྲེལ་བ་ཙམ་བྱེད་ཐུབ་མི་འདུག་རྒྱ་ནག་ལ་འབྲེལ་བ་བྱས་ན་ནི་རྒྱ་ནག་ལ་འབྲེལ་བ་བྱས་པ་དེ་བོད་ཐོག་ལ་ཁྱབ་ཀྱི་མི་འདུག་དེ་ཡིན་ཙང་ད་དམག་རང་རྒྱག་ནི་མ་གཏོགས་ཡོང་གི་མི་འདུག་ཟེར་ཏེ། 1903་གྱི་ལོ་ལ་ཡ་ལོར་ཌི་ཀར་ཛན་ཝ་སི་ར་ཡིན་པའི་སྐབས་ལ་ཨ་ནི་ཡང་ཧ་སི་བེན་ཌི་དམག་ཁྲིད་ནས་2003་གྱི་ལོར་བོད་ལ་བཏང་ཡག་གི་ཐག་གཅོད་བྱས་རྗེས། ད་དེ་ནས་ང་ཚོ་1900་ཚུན་ཆད་ཀྱི་བྱུང་རབས་འགོ་བཙུགས་སྟངས་དེ་ཐབས་སྐྱོ་པོ་ཅན་བཙུགས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ སྐུ་ཕྲེང་13པ་ཆེན་པོ་མཆོག་1895ལ་དགུང་གྲངས་20ལ་ཕེབས་པའི་སྐབས་ལ་ཡ་ནི་དགེ་བཤེས་དམ་འཇོག་གནང་། བསྙེན་རྫོགས་སྡོམ་བཞེས་གནང་ནི་དེ་གཞུག་གུ་དེ་བོད་ལྗོངས་ལྷ་རིས་མེད་དེ་ཡོངས་ཀྱིས་གསོལ་བ་བཏབ་པ་ནང་བཞིན། ཆབ་སྲིད་ཀྱི་སྐུ་དབང་བདག་གིར་བཞེས་རྗེས་ད་ལྟ་ལོ་ཁ་ཤས་མ་གཏོགས་ཕྱིན་ཡོད་མ་རེད། དེ་ཡིན་ཙང་ཨ་ནི་1900བཅུ་མེད་གསུམ་གྱི་ཕྱི་ཟླ་དྲུག་པའི་ནང་ལ་སྒང་ཏོག་ནས་དམག་མི་ཐོན་པའི་སྐབས་ལ། སྒང་ཏོག་ས་སྤྱོད་པའི་འདི་འདྲ་འདྲ་འགྲོ་གི་འདུག་གང་ག་ནང་དོན་གནས་ཚུལ་ཞུས་ཤག་ང་ཚོས་དམག་རབ་དེ་འདྲ་བཏང་འདུག་ཟེར་ནས་ད་1900བཅུ་མེད་གསུམ་གྱི་ཕྱི་ཟླ་དྲུག་པ་ནས་བྱས་ནས་1900བཅུ་མེད་བཞི་གི་ཕྱི་ཟླ་བརྒྱད་པ་བར་ལོ་གཅིག་ལྷག་ཙམ་རིང་ལ། ཡར་ཚེ་མར་ཚེ་སྐད་ཆ་བཤད་ཀྱི་ཡོད་བཟོ་འདྲ་འཛིང་གི་ཡོད་བཟོ་འདྲ་འདུག་ཟེར་ནས་གཙང་ལ་བལྟས་ཟེར་འདུག་ཟེར་ནས་ལྷ་ས་རང་འབྱོར་ཡ་དེ་ཕྱི་པོ་ཅིག་མ་གཏོགས་འབྱོར་མེད་པ་རེད། ད་ཁོང་ཚོའི་དེ་སླེབས་དུས་སྐབས་ལ། གམ་པ་ལ་མར་བཅར་ནས་སླེབས་དུས་སྐབས་སྐྱབས་མགོན་རིན་པོ་ཆེས་འབུལ་ཐང་བཀའ་ཡིག་དོན་ཚན་ལྔ་འཁོད་པ་ཞིག་གནང་བྱས་ནི་བཀའ་མོལ་གནང་གི་ཡིན་ཟེར་ནས་མར་གསུངས་འདུག་དེ་ནི་ཡང་ཧ་སི་བན་ཌི་གིས་ད་རྒྱལ་བ་རིན་པོ་ཆེ་རང་མཇལ་ན་མ་གཏོགས་རྒྱལ་བ་རིན་པོ་ཆེ་སྐུ་ཚབ་མེད་མདོག་ནས་བཀའ་མོལ་ཞུ་གི་མེད་ཟེར་ནས། དེ་ནས་མཚན་ཤས་ཀྱིས་མར་སྐུ་ཚབ་མར་ལོག་དགོས་བྱུང་། དེ་ནས་1900བཅུ་མེད་བཞི། ཕྱི་ཟླ་བདུན་པའི་ཚེས་30། ཕྱི་ཟླ་བདུན་པའི་ཚེས་30གི་མཚན་ནག་གུང་ལ་སྐྱབས་མགོན་རིན་པོ་ཆེ་ཁྲི་བློ་བཟང་རྒྱལ་མཚན་ལ་རྒྱལ་ཚབ་བསྐོ་བཞག་གནང་། འབུལ་ཐང་རྩིས་སྤྲོད་གནང་བྱས་ནས་རྭ་སྒྲེང་བརྒྱུད་བྱས་བོད་ནས་ཐོན་ཏེ་ཕེབས་པ་རེད། རྭ་སྒྲེང་བརྒྱུད་བྱས་བོད་ནས་ཐོན་ཕེབས་དུས་སྐབས་ལ། སོག་ཡུལ་ལ་ཕེབས་ཡག་གི་དགོངས་གཞི་གི་ཐོག་ནས་ཕེབས་པ་ཡིན་དམ། རྒྱ་ནག་ལ་ཕེབས་ཡག་དགོངས་གཞི་གི་ཐོག་ནས་ཕེབས་པ་ཡིན། དེ་གསལ་པོ་ཞེ་དྲག་ཡོད་མ་རེད། དེ་རིང་སང་ཉིན་ཡང་བྱུང་རབས་སྨྲ་བ་དེ་ཚོས་དེ་ཐོག་ལ་ཞེ་པོ་ཅིག་རྩོད་གླེང་རབ་ཅིག་གནང་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་སོག་ཡུལ་རང་ནས་ཕེབས་པ་མ་གཏོགས་རྒྱ་ནག་ལ་ཕེབས་ཡག་དགོངས་གཞི་རྩ་ནས་ཡོད་མ་རེད་ཟེར་རབ་ཅིག་དང་། ཨ་ནི་རྒྱ་ནག་ལ་ཕེབས་ཡག་དགོངས་གཞི་རང་བྱས་ནས་ཕེབས་པ་རེད། གང་ལྟར་ཆོས་ཁྲིའི་ཞལ་གདམས་ཀྱི་ནང་ལ་རྒྱ་ནག་གོང་མ་ལ་ཡང་གནས་ཚུལ་ཞུ་ཡག་གི་ཆེད་དུ་ཕེབས་པ་ཡིན་དེ་གསལ་པོ་བྱས་ནས་གསུངས་ཡོད་རེད། གོང་མ་ཡུམ་སྲས་ལ་ཡང་གནད་དོན་དེ་ཞུ་ཡག་གི་ཆེད་དུ་ཕེབས་པ་ཡིན། ཆོས་ཁྲིའི་ཞལ་གདམས་དེ་གསུངས་ཡོད་རེད། ཡིན་ནའི་བྱུང་རབས་སྨྲ་བ་དེ་ཚོས་དེ་རིང་སང་ཉིན་དེབ་མང་པོ་ནང་དེབ་མང་པོ་ནང་རབ་རེད། དེབ་གཅིག་གཉིས་ཅིག་ནང་ལ་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཕེབས་ཡག་གི་དགོངས་གཞི་རྩ་བ་ནས་ཡོད་མ་རེད། བྱས་ནས་དེའི་སྒྲུབ་བྱེད་རིགས་པ་ལ་མང་པོ་བཀོད་ནས་བྲིས་ཡོད་རེད། དེ་ཁྱད་པར་ཟེར་མཁན་མི་འདུག་ད་སྐྱབས་མགོན་རིན་པོ་ཆེ་ཕྱི་ཟླ་བདུན་པའི་ཚེས་པ་30ཉིན་མོ་དེ་ཆིབས་བསྒྱུར་གནང་བ་རེད། ཕྱི་ཟླ་བརྒྱད་པའི་ཚེས་པ་3ལ་དབྱིན་ཇི་དམག་ལྷ་སར་འབྱོར་བ་རེད། དབྱིན་ཇི་དམག་ལྷ་སར་འབྱོར་དུས་སྐབས་ལ་ད་གཙང་མར་བརྒལ་ནས་ཅིག་འཛིང་མཁན་དང་དེ་འདྲའི་གང་བྱུང་མི་འདུག་འཛིང་མཁན་དང་དེ་ཚོ་གང་མ་བྱུང་བའི་ཐོག་ལ་ཡ། དམག་མི་རྨས་མ་དེ་ཚོ་ལ་སྨན་བཅོས་ཡག་པོ་བྱེད་ཡ་དང་། ཨ་ནི་དམག་མི་ཟིན་སོང་བ་དེ་ཚོ་ལ་ཞེ་པོ་ཅིག་གི་བྱམས་པོ་བྱེད་ཡ་དེ་འདྲའི་གི་དབང་གིས་བོད་དམག་གི་ནང་ནས་དབྱིན་ཇི་ལ་དགའ་པོ་བྱས་ནས་རྗེས་མ་རྒྱ་མི་སླེབས་པའི་སྐབས་བྱས་པ་ནང་བཞིན། དེ་འདྲའི་མང་པོ་བྱུང་ཡོད་ས་རེད། ད་གང་ལྟར་དབྱིན་ཇི་དམག་བོད་ལ་སླེབས་ནས་ཕལ་ཆེར་ཟླ་བ་ཁ་ཤས་ཅིག་རིང་ལ་འདུག་བསྡད་པ་རེད། དང་པོ་དེ་ལ་དབྱིན་ཇི་དམག་བོད་ལ་སླེབས་ནས། སུ་ལ་ཐུག་པ་ཧ་མ་གོ་བ་བྱས། ཐུག་ས་ཡང་མེད་པ་བྱས། དེ་འདྲའི་ཉི་མ་ཁ་ཤས་ལས་ཡོད་ས་འདུག་བཀའ་བློན་རྣམ་པ་ཚོས་གབ་ནས་བཞུགས། ག་པར་ཡོད་མེད་ཧ་མ་གོ་བ་བྱས། ཨ་ནི་དེ་དུས་རྒྱལ་ཚབ་ཁྲི་བློ་བཟང་རྒྱལ་མཚན་རེད་པ། ཁྲི་བློ་བཟང་རྒྱལ་མཚན་ལམ་སང་གར་བཞུགས་རེད། གསོལ་དཔོན་གཅིག་རང་གཅིག་ཁྲིད་བྱས་རྐྱང་ཐང་སྒང་ལ་ཡར་རྒྱབ་མེད་དབྱིན་ཇི་དམག་སྒར་ཡོད་ས་ལ་ཕེབས་བྱས་ལམ་སང་བཀའ་མོལ་གནང་འགྲོ། བཀའ་མོལ་གནང་འགོ་བཙུགས། ཡང་སི་པན་མཉམ་དུ་བཀའ་མོལ་གནང་འགོ་བཙུགས། ཨ་ནི་ཚུར་ཕེབས་ནས་བཀའ་ཤག་རྣམ་པ་ཚོ་ཤུལ་ཕར་ལ་བསྐོང་བྱས་ཕར་སྐད་ཆ་བཤད་ཡ་འདུག་ཚུར་ སྐད་ཆ་བཤད་ཀྱི་འདུག་ཕར་བཤད་ན་ཉན་གྱི་འདུག་ཚུར་བཤད་ཀྱི་འདུག་མི་རང་རེད་ཤག་མཐོང་བ་དེ་ལ་ཟ་འགྲོ་མཁན་དེ་འདྲ་རེད་མི་འདུག་ཨ། གཏུག་ན་དགའ་ས་རེད་ཟེར་འདུག་བཀའ་བཀྱོན་གནང་པའི་ལོ་རྒྱུས་ཡོད་རེད། དེ་དང་དེ་ནས་ཨ་ནི་བཀའ་བསྡུར་གནང་ནས། ཕྱི་ཟླ་9་པའི་ཚེས་པ་7་གྱི་ཉིན་མོ་དེ། མ་འཆམ་ཆུད་པའི་ཆིངས་ཡིག་དེ་དབྱིན་བོད་གཉིས་སྤྱི་ཁོག་གི་བར་ལ་འདྲ་མཉམ་གྱི་ཐོག་ནས་བཞག་པའི་ཆིངས་ཡིག་དང་པོ་དེ་རེད། དེ་མིང་ལ་ཡང་ཆིངས་ཡིག་ཟེར་རང་བཏགས་ཡོད་རེད། ཨ་ནི་བོད་པ་དང་དབྱིན་ཇི་མ་གཏོགས་པའི་དེའི་བཀའ་བསྡུར་གནང་ས་ལ་རྒྱ་མི་ཨམ་བན་ཡོད་མ་རེད། གོར་ཁ་དང་བལ་པོའི་གཞུང་ཚབ་དེ་ཚོ་དཔང་པོའི་ཚུལ་དུ། ཡ་གི་རྩེ་ཡ་ཆིངས་ཡིག་ལ་མཚན་རྟགས་བཀོད་པའི་སྐབས་ལ་མཛད་སྒོ་ལ་བཅར་བ་མ་གཏོགས། ད་ཐད་ཀར་དེ་གནང་པའི་ཆིངས་ཡིག་དང་པོ་དེ་རེད། ད་དེ་ནང་ལ་གནས་ཚུལ་མང་པོ་ཡོད་རེད། གནས་ཚུལ་གལ་ཆེ་བ་རབ་དེ་སྔས་མ་1885་ལོ་ལ། སོག་པོའི་ཨམ་བན་དང་མཉམ་དུ་ལ་བཞག་པའི་ཆིངས་ཡིག་ནང་ལ་འཁོད་པའི་ཚོང་དོན་གྱི་ཁེ་ཕན་དེ་ཚོ་སྤྲད་ཡག་དང་། ཚོང་ར་བཟོ་ཡག་དང་། ཨ་ནི་ཚོང་ར་སྲུང་སྐྱོབ་བྱེད་ཡག་གི་དམག་མི་བཞག་ཡག་བཅས་དེ་ཡོད་རེད། ཨ་ནི་འབྲས་ལྗོངས་དང་བོད་ཀྱི་ས་མཚམས་སྐོར་ལ་ཕྲན་བུ་ཅིག་ཡོད་བསྡད་པ་རེད། དེ་ཆིངས་ཡིག་བཞག་པའི་རྗེས་ལ་ཡ་ཨ་ནི་ལམ་སང་ཟླ་བ་དེའི་ཕྱི་ཟླ་9་པའི་ཏ་རིག་23་ལ་དམག་མི་ཕར་ལོག་ཡག་འགོ་ཚུགས་བྱས། ཟླ་བ་མ་ཆགས་གོང་ན་དབྱིན་ཇི་དམག་མི་ལོག་ཚར་བ་རེད། ད་ཆིངས་ཡིག་ནང་ལ་གུན་གསབ་མང་པོ་ཅིག་སྤྲད་དགོས་ཡག་སྐད་ཆ་ཡོད་རེད། གུན་གསབ་ཧ་ཅང་ཤུགས་ཆེན་པོ་ཅིག་རྗེས་མ་གུན་གསབ་དེ་མར་ཆག་ཡང་ནང་ནས་གུན་གསབ་འབུམ་25་ཅིག་གི་རྒྱ་གར་སྒོར་འབུམ་25་ཅིག་དམག་མི་བོད་ལ་ཕྱིན་པའི་གུན་གསབ་ཡ་དེ་གཞུང་གིས་སྤྲད་དགོས་ཡ་ལ། དེའི་དོན་དག་ལ་བོད་ས་ཡོངས་རྫོགས་ལ་ཞལ་འདེབས་སློང་པའི་ལོ་རྒྱུས་ཡོད་རེད། འབྲས་སྤུངས་ཚོགས་ཆེན་དབུ་མཛད་ཙམ་གྱིས་ཞལ་འདེབས་སློང་ག་ཡོང་དུས་སྐབས་སྐར་མ་5་ཅིག་སྤྲད་པ་རེད། འདི་བ་གཞུང་གིས་གུན་གསབ་སྤྲད་ཡ་མེད་ན་ང་ལས་ཞལ་འདེབས་སྤྲད་ཡ་མེད་ཟེར་ནས་སྐར་མ་5་ཞལ་འདེབས་སྤྲད་པ་རེད། ཁ་རྒྱུན་འདི་འདྲ་བཤད་ཡོད་རེད། དེ་གུན་གསབ་དེ་ཆ་ཚང་སྤྲད་ཐུབ་ཡོད་མ་རེད། གུན་གསབ་ཆ་ཚང་སྤྲད་མ་ཐུབ་པའི་གོང་གུན་གསབ་དེ་ཆ་ཚང་མ་བྱུང་གི་བར་དུ་ཆུ་བི་ཟེར་ཡག་གི་རྫོང་དེ་དབྱིན་ཇི་བར་བསྡད་ཡ་ཆིངས་ནང་ལ་ཡོད་རེད། ད་གུན་གསབ་ཆ་ཚང་མ་བྱུང་བའི་སྔོན་ལ་ཡ། རྒྱ་ནག་གིས་གུན་གསབ་དེ་སྤྲད་འདུག་བ། གུན་གསབ་ཆ་ཚང་རྒྱ་ནག་གིས་སྤྲད་ནས་ཆུ་བི་ཝེ་ལི་རྩིས་ལེན་ག་ཤོག་ཟེར་ནས་ལན་བཏང་ཡོང་དུས་སྐབས་ལ། ཨ་ནི་ང་ཚོས་གུན་གསབ་སྤྲད་མེད་ནི་ག་འདྲས་རྩིས་ལེན་དགོས་ཟེར་ན་གུན་གསབ་ང་ཚོས་ལེན་ཚར་ཡིན། བོད་གཞུང་གིས་མ་ཤེས་པ་བྱས་ནས། ད་དེའི་བར་རྒྱ་ནག་དང་དབྱིན་ཇི་དང་དེ་ཚོའི་བྱེད་སྟངས་དེ་ཧ་ལས་པའི་ཐབས་སྐྱོ་པོ། ཁོ་ཚོའི་བྱེད་སྟངས་ཧ་ལས་པའི་ཐབས་སྐྱོ་པོ། ཡིན་པ་དེ་ལས་ཧ་ལས་པའི་ཐབས་སྐྱོ་བ་དེ་ལ་ང་རང་ཚོས་མགོ་མ་ཚོས་བྱས་ནས་ཐུང་ཐུང་ཐུང་འགྲོ་ཡག་དེ། རྒྱབ་ལོགས་ལ་ག་རེ་བྱེད་ཀྱི་ཡོད་ཁྱོན་ནས་མ་ཤེས་པའི་དེ་བསྡད་ཡག་གི་གནས་སྟངས་དེ་རེད་པ། བྱས་ཙང་ཆིངས་ཡིག་གཞིར་བཟུང་གི་རྒྱལ་རྩེ་དང་གཞིས་ཀ་རྩེ་ལ་ཡ། དབྱིན་ཇི་གི་དོན་གཅོད་བཙུགས་ཡག་དང་ཨ་ནི་དམག་མི་བཞག་ཡག་དང་། ད་དེ་ལས་ཐབས་སྡུག་པ་གཅིག་དེ་ཡ། ད་དབྱིན་ཇི་ག་དུས་ཡིན་ནའི་དཀྲུག་ཤིང་བརྒྱབ་ནས་འགྲོ་ཡག་དེ་ཁོ་རང་ཚོའི་གཤིས་ཀ་ལ་ཅིག་རེད་པ། དེ་ཡིན་ཙང་ཡང་ཧ་ཛི་བན་ཕར་ལོག་ནས་འགྲོ་དུས་སྐབས་ལ་བཀྲ་ཤིས་ལྷུན་པོ་དེ་ཡ། པཎ་ཆེན་རིན་པོ་ཆེ་མཇལ་ཁ་ཞུས། ཨ་ནི་པཎ་ཆེན་རིན་པོ་ཆེ་རྒྱ་གར་གདན་འདྲེན་ཞུས། དེ་ཟླ་བ་གསུམ་གྱི་རྗེས་ལ་པཎ་ཆེན་རིན་པོ་ཆེ་ཀལ་ཀ་ཏར་ཕེབས། དབྱིན་ཇིའི་རྒྱལ་སྲས་དང་མཇལ་འཕྲད་གནང་། ཨ་ནི་ཕར་ཚུར་ཕྱག་རྟགས་རིགས་དེ་འདྲ་མང་པོ་ཕུལ་རེས་གནང་བྱས། དེ་ནས་བྱས་ནས་གཞུང་དང་བླ་བྲང་གཉིས་བར་ལ་ཡ། འགལ་ཟླ་དེ་འགོ་བཙུགས་ས་རེད་པོ། དེ་ནས་བཙུགས་བསྡད་པ་རེད། ད་དེའི་རྗེས་ལ་ད་དུང་ཧ་ལས་དགོས་ཅིག་ལ་ཡ། 1906་ལོ་ལ་བོད་པས་ཁྱོན་ནས་མ་ཤེས་པའི་ཐོག་ནས། རྒྱ་ནག་དང་དབྱིན་ཇི་གཉིས་བར་ལ་ཡ་ཆིངས་ཡིག་ཅིག་བཞག་ནས། ད་ལྟ་བོད་ལ་བཞག་པའི་1904་ལོ་ལ་བོད་ལ་བཞག་པའི་མ་འཆམ་ཆུད་པའི་ཆིངས་ཡིག་བོད་དང་དབྱིན་ཇི་གཉིས་སྤྱི་ཁོག་ཐོག་ལ་བཞག་པའི་ཆིངས་ཡིག་འདི་རྒྱ་ནག་གཞུང་གིས་ངོས་ལེན་བྱས་པ་ཡིན་ཟེར་ཅིག་ཆིངས་ཡིག་གསར་པ་ཅིག་བཞག་ཡོད་རེད། དེ་ལ་ཡ། ག་རེ་ཟ། མཐུན་མཚམས་ཀྱི་ཆོད་ཡིག་ཡིན་ན་ཅི་ཟེར་མིང་བཏགས་བྱས་འདུག་བྱས་པ་རེད། དེ་ནས་དེའི་རྗེས་ལ་ཡ་1908་ཀྱི་ལོ་ལ། ཚོང་འདུས་ཀྱི་ཆིངས་ཡིག་སྔས་མ་བཞག་པ་དེ་ཟུར་ཅན་གཅིག་གིས་ཚ་རོང་དབང་ཕྱུག་རྒྱལ་པོའི་སྐུ་ཚབ་བྱས་ནས་ཟུར་ཅན་གཅིག་གིས་ཡང་ཀལ་ཀ་ཏ་ལ་བཞག་འདུག་ད་ཚ་རོང་དབང་ཕྱུག་རྒྱལ་པོའི་སྐུ་ཚབ་གནང་ནས་ཟུར་ཅན་ད་ལྟ་མི་གི་ཀལ་ཀ་ཏ་ལ་བཞག་པ་དེ། བོད་ལ་སྐྱོན་ཡོང་ཡ་དང་གེགས་ཡོང་ཡ་གི་གནས་སྟངས་ར་ཅིག་གི་ཡོད་མ་རེད་དེ། གང་ལྟར་མཐའ་མ་ཀལ་ཀ་ཏ་ལ་བཞག་པའི་གྲོས་ཆོད་དེའི་སྐོར་ལ་བཀའ་ཤག་ལ་བཀའ་འདྲི་དགོངས་སྐོར་ཞུས་མ་སོང་ཟེར་ནས་ཚ་རོང་ལ་ཡང་ཉེས་ཆད་ཞིག་ཕོག་རེད་བ། སོ་སོའི་མི་ལ་ཉེས་ཆད་བཏང་བསྡད་པ་མ་གཏོགས། ཕྱི་ལོགས་ཀྱི་མི་དང་འབྲེལ་བ་བྱེད་ཡ་གི་གནས་སྟངས་དེ་ཁག་པོ་ཞིག་ཆགས་བསྡད་རེད། དེ་ནས་དེའི་རྗེས་ལ་ཡང་1909་གི་ལོ་ལ་དབྱིན་ཇི་དང་རོ་སུ་གཉིས་ཀྱི་བར་ལ་ཆིངས་ཡིག་བཞག་ཡོད་རེད། དབྱིན་ཇི་དང་རོ་སུ་གཉིས་ཀྱི་བར་ལ་ཆིངས་ཡིག་བཞག་ཡ་དེ་བོད་པས་ཤེས་ཡོད་མ་རེད། དེ་ནང་ག་རེ་ལབ་ཡོད་ཟེར་ན། རོ་སུ་གིས་བོད་པའི་ཐོག་ལ་ཇུས་གཏོགས་མི་བྱེད་ཡ་དང་དབྱིན་ཇི་གིས་བོད་པའི་ཐོག་ལ་ཇུས་གཏོགས་མི་བྱེད་ཡ། བོད་པ་ལ་རོགས་དང་ག་རེ་ཡིན་ན་མི་བྱེད་ཡ། གལ་སྲིད་དབྱིན་ཇི་རོ་སུ་དང་བོད་པར་འབྲེལ་བ་བྱུང་བ་ཡིན་ན། དབྱིན་ཇི་གཞུང་ལ་ངེས་པར་དུ་སྙན་སེང་ཞུ་དགོས་ཡ། དེ་འདྲས་ཀྱི་ཆིངས་ཡིག་བཞག་དེ་རྗེས་མ་རྗེས་མ་མ་གཏོགས་བོད་པས་ཤེས་ཀྱི་ཡོད་མ་རེད། དེ་ཚོའི་རིགས་དེ། བྱས་ཙང་དེའི་བྱུང་རབས་བཅས་དེ་ད་དུས་ཚོད་ཐུང་ཐུང་ནང་ངས་ད་ཁྱེད་རང་ཚོ་ཐུགས་དྲན་གསོ་ཡ་གི་ཆེད་དུ་རོབ་ཙམ་རོབ་ཙམ་ཞུས་ཡིན། དེ་ནས་1904་ལོ་ལ་ཡ་དམག་མི་ཡོང་དགོས་ཡ་དེ་ཕྱོགས་གཅིག་ནས་88་ཀྱི་དམག་དེ་གི་འཕྲོས་དང་དེ་ནས་མུ་མཐུད་ནས་ཡོང་བསྡད་ཡོད་རེད་དེ། ད་དུང་དབྱིན་ཇི་མགྲོན་པོ་ལ་ཡ་རབས་གཅིག་གིས་1900་ཐམ་པའི་ལོ་ལ་ཡ། མཚན་ཞབས་ངག་དབང་བློ་བཟང་ཞུ་མཁན། ནུབ་ཕྱོགས་པའི་རྡོ་རྗེ་ཡབ་རྡོ་རྗེ་ཡབ་ཟེར་ནུབ་ཕྱོགས་པའི་བྱུང་རབས་སུ་ནང་ན་རྡོ་རྗེ་ཡབ་ཟེར་བྲིས་ཡོད་རེད། སོག་པོའི་དགེ་བཤེས་ཅིག་རེད། དེ་ཡིས་སོག་པོའི་རྒྱལ་པོ་དང་སོག་པོའི་ཛ་དང་འབྲེལ་བ་ཞུས། སྐྱབས་མགོན་རིན་པོ་ཆེའི་བཀའ་ཡིག་ཕར་ཕུལ། ཕུལ་ནས་ཁོ་རང་ཚོས་སོག་པོའི་ཛ་གི་བཀའ་ཡིག་ཚུར་འཁྱེར་ཡོང་། སོག་པོའི་ཛ་ལ་བུ་མེད་པའི་སྐོར་ལ་ཡ་ནི་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས་ནས་བུ་རྒྱུད་ཡོང་ཡག་གི་འདི་འདྲ་བྱས་དེ་མང་པོ་འབྲེལ་བ་བྱུང་གི་རེད། བྱས་ཙང་90་ཐམ་པའི་ལོ་ལ་ཁོང་ཚོ། 1900་གི་ལོ་ལ་ཁོང་ཚོ་བོད་ལ་འབྱོར་བའི་སྐབས་ཅིག་དང་འཁེལ་བ་རེད། སྐྱབས་མགོན་རིན་པོ་ཆེ་སྨོན་ལམ་ཚོགས་པའི་གདན་འདྲེན་ཞུ་ཡ་དང་། མཚན་ཞབས་ལྷ་ས་འབྱོར་དུས་སྐབས་ལ་ཡ་རོ་སུ་གོང་མས་རོགས་རམ་གནང་ཡག་གི་ཞལ་བཞེས་ཡོད་པའི་གནས་ཚུལ་དེ་ཚོ་ཕྱི་ར་ལ་ཕྱིན། དེའི་དབང་གིས་དེ་ནི་དབྱིན་ཇི་བོད་པ་དང་རོ་སུ་འབྲེལ་བ་ཨུ་རུ་སུ་འབྲེལ་བ་མེད་པ་མེད་འགྲོ་སྙམ་པའི་དོགས་པ་ཆེན་པོ་ཅིག་ཡོང་དགོས་ཡག་གི་གནས་སྟངས་ཡོང་ཡག་དེ་ཚོ་འདུག་ཟེར་ནས་ཆགས་བསྡད་ཡོད་ཡིན་པ་ཆགས་བསྡད་ཡོད་རེད་བསམ་འདུག་ད་དེའི་སྐོར་དེ། 1985་ནས་1904་བར་དུ་བོད་དང་དབྱིན་ཇིའི་འབྲེལ་བ་བྱུང་སྟངས་ཀྱི་གནས་སྟངས་གཅིག་དང་། བཅུ་མེད་བཞིའི་ལོ་ལ་དམག་མཚམས་གཅོད་པའི་འདྲ་མཉམ་ཆིངས་མཐུན་བཞག་ཚར་བའི་རྗེས་ལ་དབྱིན་ཇིའི་མགོ་བདེ་དྲན་འཕྲུལ་འཁྲབ་ནས་རྒྱ་ནག་མཉམ་དུ་འབྲེལ་བ་བྱས་པ། སོག་པོ་མཉམ་རོ་སུ་དང་མཉམ་དུ་འབྲེལ་བ་བྱས་པ། དེ་ཚོ་ཚང་མ་ལོ་ཆབ་སྲིད་གནད་དོན་གྱི་ཐོག་ནས་བལྟས་པ་ཡིན་ན། བོད་པ་མགོ་སྐོར་བཏང་ཙམ་དུ་མ་ཟད་པའི་མགོ་སྐོར་གཏོང་སྟངས་དེ་ཧ་ཅང་གི་ཐབས་སྡུག་པོ་བྱས་ནས་བཏང་ཡོད་པ་དང་། ཨ་ནི་བོད་པས་ཡང་མགོ་སྐོར་དེ་བྱས་གང་ག་ལོ་དང་བླངས་བྱས་ནས་ཁས་ལེན་པའི་བཟོ་འདྲ་ཅིག་གནས་ཚུལ་ཡོད་པ་དེ་གནད་འགག་ཆེན་པོ་ཞིག་རེད། དེ་བྱུང་རིམ་གཅིག་བྱས། 1905་དྲུག་དེ་བ་ལ་ཁམས་ལ་ཡ་རྒྱ་མིས་མནར་གཅོད་མང་པོ་བཏང་ནས་དགོན་པ་མང་པོ་མེ་བསྲེགས་བཏང་ཡ་དང་། མི་མང་པོ་བསད་ཡ་དེ་འདྲའི་གནས་ཚུལ་ཛ་དྲག་པོ་གཅིག་ཡ་བྱུང་བསྡད་ཡོད་རེད། ད་དེ་ཚོ་མན་ཇུ་གོང་མའི་ཆིངས་ཡིག་ཡོད་དང་མེད་དང་གང་ལྟར་མན་ཇུ་གོང་མའི་ སྐབས་ཀྱི་འོག་ནས་ཡིན་པའི་རྣམ་འགྱུར་གྱི་ཐོག་ནས་ཟི་ལིང་དང་ཡུན་ནན་གྱི་ངོས་ནས་ཡོད་པའི་རྒྱ་མི་དཔོན་རིགས་དེ་ཚོས་ལྐོག་ཟ་རུལ་སུངས་དང་གང་བྱུང་མང་བྱུང་བྱེད་པའི་གནས་སྟངས་ཤིག་ཆགས་པ་རེད། དེ་ལེ་ཚན་རབས་གཅིག་རེད། ད་དེའི་གཞུག་ལ། རེད། ད་1909་བར་དུ་འདུར་ཟིན་བཞག་པ་ཡིན་ན། ད་དེའི་བར་ལ་སྐྱབས་མགོན་རིན་པོ་ཆེ་བོད་ནས་ད་ཁོ་ར་ལ་ཕེབས། སོག་ཡུལ་ལ་ཕེབས། སོག་ཡུལ་ད་ཁོ་རའི་ངོས་ནས་ཐོག་མ་ཧ་ལས་པའི་དགའ་བསུ་དང་གཟེངས་བསྟོད་ཆེན་པོ་ཞུས། དེ་ནས་ཡང་གཞུང་གི་སྐུ་དྲག་ཁ་ཤས་དང་ད་ཁོ་ར་གི་ལས་བྱེད་ཁ་ཤས་ཕན་ཚུན་མཐོང་སྣང་ཡག་པོ་མ་བྱུང་བའི་དབང་གིས། སྐྱབས་མགོན་རིན་པོ་ཆེ་དང་ཁལ་ཁ་རྗེ་བཙུན་དམ་པའི་མཇལ་འཕྲད་དེ་བར་ཆད་བྱུང་། ཡང་ཟླ་བ་གཅིག་གཉིས་ཀྱི་ཕ་གི་ཀྲེན་ཤུན་རོགས་ཞིབ་ཅིག་ཐོག་བཞུགས་དགོས་ཡ་གནས་ཚུལ་ཆགས་པ་རེད། ཡིན་ན་ཡང་མཐའ་མ་དེ་ལ་ཁལ་ཁ་རྗེ་བཙུན་དམ་པས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡ་དང་ཐུགས་མཐུན་ཁྲིམས་གཙང་ཡོང་ཡ་དང་། སོག་ཡུལ་ལ་བཞུགས་ནས་སྐྱབས་མགོན་རིན་པོ་ཆེ་ཕྱག་དཔེ་ཁྲིད་གནང་ཡ། བཀའ་ལུང་དབང་གསུམ་གནང་ཡ། ཆོས་ཕྱོགས་ཀྱི་མཛད་སྒོ་རྒྱ་ཆེན་པོ་ཞེ་པོ་གནང་། དེ་ནས་ཕར་ཨ་མདོ་ལ་ཕེབས། ཨ་མདོ་སྐུ་འབུམ་དང་དེ་ཚོ་ཚང་མའི་ནང་ནས་ཡ་མཛད་པ་འཕྲིན་ལས་ཞེ་དྲག་རྒྱ་ཆེན་པོ་བསྐྱངས་གནང་ཡ་དང་། ཚུར་ཡ་གསུང་ཆོས་དང་དེ་འདྲ་མང་པོ་ཞུ་ཡ་གི་གོ་སྐབས་བྱུང་བ་རེད། དེ་ཡིས་1904་མར་ཕེབས་ནས་ལྔ་དྲུག་བདུན་ལོ་གསུམ་ཙམ་གྱི་རིང་ལ་ཨ་མདོ་དང་སོག་ཡུལ་ལ་སྐྱབས་མགོན་རིན་པོ་ཆེས་ཆོས་ཕྱོགས་ཀྱི་མཛད་པ་ཆེན་པོ་བསྐྱངས། དེ་ནས་1907་དང་8་ཀྱི་ལོ་ལ། ད་1907་གྱི་ལོ་ལ་ཡ་གོང་མ་ནས་གདན་ཞུ་འབྱོར་ཡ་དང་ཕར་སྐུ་ཚབ་བཏང་གནང་ཡ་དེ་རྗེས་རིམ་པས་བྱུང་བའི་དབང་གིས། ཨ་ནི་1908་ཀྱི་ལོ་ལ་སྐྱབས་མགོན་རིན་པོ་ཆེ་ཕྱི་ཟླ་བདུན་པའི་ནང་ལ་རི་བོ་རྩེ་ལྔ་ལ་ཞབས་སོར་འཁོད་བྱས། རི་བོ་རྩེ་ལྔ་ལ་རྒྱུན་རིང་དུ་བཞུགས་པ་རེད། རྒྱ་ནག་རྒྱལ་ས་ལ་མ་ཕེབས་གོང་ནས་སྔར་རི་བོ་རྩེ་ལྔ་ལ་ཁྲིད་གནང་། དེ་རི་བོ་རྩེ་ལྔ་ལ་ཨ་མི་རི་ཀའི་གཞུང་ཚབ་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁ་ཤས་ཀྱི་གཞུང་ཚབ་ཀྱིས་སྐྱབས་མགོན་དང་འབྲེལ་བ་ཞུས་བྱས་པ་ཅང་བཅར་བྱས། ད་དེ་དུས་རྒྱལ་བ་རིན་པོ་ཆེ་དང་ཐད་ཀར་རྒྱ་ནག་ལ་ཡོད་པའི་ཕྱི་རྒྱལ་སྟོབས་ཆེན་རྒྱལ་ཁབ་ཁག་གི་གཞུང་ཚབ་དང་ཕར་ཚུར་ཐུག་འཕྲད་བྱུང་ཡ་དེ་ཐོག་མ་རེད། དེ་ནས་དེའི་རྗེས་ལ་དེའི་ཕྱི་ཟླ་དགུ་པའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གོང་མ་ཡང་སྲིད་དང་མཇལ་འཕྲད་གནང་། ཨ་ནི་གོང་མ་ཡང་སྲིད་མཇལ་འཕྲད་གནང་རྗེས་ལ་ཡ། ད་སྤྱིར་བཏང་ནས་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་དུས་ག་ནས་གོང་མ་ཡུང་དང་སྲས་གཉིས་ཆ་ལ་ཕལ་ཆེར་ག་རེ་ཞུ་དགོས་རེད། ཞེ་ས་མ་ཞུས་ན་སྨྱོ་ཆུ་དང་དུག་རྫས་ཀྱིས་ཞེ་པོ་ཞེ་པོ་ཅིག་རང་དབང་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་ས། དེ་ནས་རིམ་པས་དགོངས་པ་རྫོགས་ནས་གལ་མ་བྱུང་རེད་པ། དེ་ནས་སྐྱབས་མགོན་རིན་པོ་ཆེ་བསྐྱར་དུ་སྐུ་འབུམ་ཕེབས། ཨ་ནི་སྐུ་འབུམ་ནས་བྱས་ནས་1909་ལོ་ལ་བོད་ལ་ཡར་ཆིབས་བསྒྱུར་གནང་འདུག་ཟེར་བྱུང་བ་རེད། ད་སྐབས་དེ་དུས་ཀྱི་བཟང་ཕྱོགས་ཀྱི་གནས་སྟངས་ཅིག་བལྟས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལོ་གསུམ་ཅིག་རིང་ལ་1909་བར་དུ་སོག་པོ། ཨ་མདོ། རྒྱ་ནག་དེ་ཚོ་ལ་ཡང་མཛད་པ་འཕྲིན་ལས་ཧ་ཅང་རྒྱ་ཆེན་པོ་སྐྱོང་ཐུབ་ཡ་དང་། ལྷག་པར་དུ་སོག་པོའི་ནང་ལ་རྒྱལ་བ་སྐུ་ཕྲེང་གསུམ་པ་ནས་བྱས་ནས་འབྲེལ་བ་ཡོད་པ་ནང་བཞིན་གྱི་པའི་སོག་པོའི་འབྲེལ་བ་དེ་ཞེ་དྲག་ཡག་པོ་ཞིག་ཆགས་ནས། བོད་དང་སོག་པོ་གཉིས་ཀྱི་བར་ལ་གནས་ཚུལ་བཟང་པོ་བཞག་ཐུབ་ཡ་དང་། ཨ་ནི་རྒྱ་ནག་ནས་ཡར་གོང་མ་དང་དཔོན་རིགས་ཆེ་ཁག་གི་མདུན་ལ་ཁམས་ཀྱི་ཁུལ་ལ་འབྱུང་བཞིན་པའི་རྒྱ་མི་དམག་མིས་གང་བྱུང་མང་བྱུང་བྱས་པའི་སྐོར་དེ་ཚོ་ཡང་སྙན་སེང་གནང་ཐུབ་པ། རི་བོ་རྩེ་ལྔ་ལ་ཆིབས་གནང་ཡ་དེ་ལུང་བསྟན་ནང་ལ་ཡོད་པ་ཅིག་རེད། རྒྱལ་བ་སྐུ་ཕྲེང་13་པ་རི་བོ་རྩེ་ལྔ་ལ་ཆིབས་གནང་པའི་སྐབས་ལ། ཆོས་ཕྱོགས་ཀྱི་གནད་དོན་མང་པོ་ཅིག་གི་ཐོག་གནད་འགག་ཡོད་པ། སྐུ་ཕྲེང་13་པའི་ལུང་བསྟན་ནང་ལ། གཏེར་མའི་ལུང་བསྟན་ནང་ལ་ཡོད་པའི་དེ་ཅིག་རེད། དེ་ཡིན་ཙང་། དཔེར་ན་ང་འདྲ་བ་ཡིན་ན། སྐྱབས་མགོན་གྱིས་ཐོག་མར་ཆིབས་བསྒྱུར་གནང་དུས་ནས་རྒྱ་ནག་རང་ལ་ཕེབས་ཡ་དགོངས་པ་བཞེས་ནས་ཆིབས་བསྒྱུར་གནང་པ་རེད་དེ་ལབ་བསྡད་ཀྱི་ཡོད། དེ་ལབ་དགོས་ཡ་དེ་ཕྱོགས་གཅིག་ནས། ཆོས་ཁྲིད་ཞལ་གདམས་ནང་གསལ་པོ་ཡོད་རེད། ཕྱོགས་གཞན་པ་གཅིག་ནས་ལུང་བསྟན་གྱི་ནང་ལ་གསལ་པོ་ཡོད་རེད། ཨ་ནི་ཆིབས་བསྒྱུར་གནང་པ་དེའི་མཛད་པ་འཕྲིན་ལས་ཞེ་དྲག་རྒྱ་ཆེན་པོ་བྱུང་ཡོད་རེད། དེ་བཟང་ཕྱོགས་ཀྱི་གནས་སྟངས་ཡག་པོ་ཅིག་རེད་བསམ་འདུག། 1909གི། ད་ད་རེས་སང་ཉིན་2009དེ། 2008དེ་ཁ་ཁ་ལ་བྱང་བསྡད་རེད་བ། བྱས་ཙང་ལོ་ལབ་དུས་སྐབས་ལ་ཡ་1909དང་2009ནང་ལ་ཡ་ཉེན་ཁ་ཞེ་དྲག་འདུག་ཁྱེད་རང་ཚོ་གསན་མཁན་ཚོས་མ་ནོར་ན། དེ་རིང་སང་ཉིན་ང་ཚོ་2009་2010ལབ་པ་དེ་ཁ་ལ་བྱང་བསྡད་ཡོད་རེད་བ། བྱས་ཙང་1909་8ལབ་ཡ་དེ་ཕྱི་ལོགས་རྒྱག་མཁན་འགྲོ་ཡ་དེ་ཁ་ལ་མ་བྱང་རེད་ཟེར་འདུག་བ། 1909གི་ཟླ་བ་11པའི་ཚེས་ཞག་དེ་བ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལྷ་ས་ལ་ཞབས་སོར་འཁོད། དེ་ནས་དེའི་རྗེས་ད་ག་ལུའུ་ཅུན་ཟེར་མཁན་གྱི་དམག་དཔོན་དེས་དམག་མི་སྟོང་ཕྲག་ཁ་ཤས་ཁྲིད་ནས་ལྷ་ས་ལ་འབྱོར་ཡོང་བ་རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་ཉི་མ་ཁ་ཤས་ཅིག་གི་རྗེས་ལ་ལམ་སང་ཡང་ལྷ་ས་ནས་ཀ་ལོན་སྦུག་དང་རྡོ་རྗེ་གླིང་ཚོས་རྒྱ་གར་ལ་ཉེན་གཡོལ་ཕེབས་དགོས་ཡ་གི་གནས་སྟངས་དེ་བྱུང་བ་རེད། རྒྱ་མི་ལྷ་སར་འབྱོར་བ་ཙམ་དུ་མ་ཟད་པའི་རྩེ་ཕོ་བྲང་ཁ་གཏད་ནས་མེ་མདའ་བརྒྱབ་ཡ་དང་ཤུལ་ལ་ཡང་མི་ཁ་ཤས་བསད་ཡ་དེ་འདྲས་ཀྱི་དོན་རྐྱེན་བྱུང་བ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གློ་བུར་ཕྱི་ནང་གོང་ལ་ཡང་རྒྱ་གར་ཚུར་ཆིབས་བསྒྱུར་གནང་དགོས་ཡ་དང་། ཆིབས་བསྒྱུར་གནང་པའི་རྗེས་ལ་ཡང་རྒྱ་མི་ཚོས་རྗེས་འདེད་བཏང་ནས་སྐྱབས་མགོན་རིན་པོ་ཆེ་ཤི་གསོན་གང་རུང་ཐོག་ནས་འཁྱེར་དགོས་ཡོད་ཟེར་ནས། འདུག་ཛ་དྲག་གི་གནས་སྟངས་རབ་ཏུ་སྦྱར། རྒྱལ་བ་རིན་པོ་ཆེ་ཁྲི་ལས་ཕབ་པ་ཡིན་ཟེར་ཡ་གི་གསལ་བསྒྲགས་རབ་ཏུ་བྱས། འདུག་ཟེར་ནས་གཞན་དེ་ཆུ་ཤུར་ལ་ཡ། ཆུ་ཤུར་གྱི་གྲུ་ཟམ་གྱི་འགྲམ་ལ་མདའ་དཔོན་ཟླ་བཟང་དགྲ་འདུལ་གྱིས་སྤྱན་གསལ་གནམ་གང་ལ་བཞུགས་རེད། དེ་ཟླ་བཟང་དགྲ་འདུལ་གྱིས་རྒྱུན་རིང་པོ་ཅིག་རྒྱ་མི་མཉམ་དུ་འཛིང་ནས་བཀག་ཐུབ་པ་བྱུང་བ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་རྗེས་མ་ཟིན་པ་རེད། རྒྱ་གར་ས་མཚམས་བར་དུ་མགྱོགས་པོ་བྱས་ནས་ཆིབས་བསྒྱུར་གནང་ཐུབ་བྱས། འོ་དེ་ནས་བྱས་ནས་1910གི་ལོ་མཇུག་ནས་11 12 13གི་ཚེས་ཞག་བར་དུ། ལོ་གསུམ་མ་ཟིན་གྱི་རིང་ལ་ཡ་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཙན་བྱོལ་ལ་བཞུགས་གདན་འཇགས་ཡ་དང་དབྱིན་ཇི་གཞུང་དང་ཡང་ཡང་བཀའ་བསྡུར་གནང་ཡ་དང་། དེ་ནས་དབྱིན་བོད་གཉིས་ཀྱི་བར་ལ་ཡ་ཕྲན་བུའི་འབྲེལ་བ་དྲག་ཏུ་འགྲོ་ཡ་གི་གནས་ཚུལ་རབ་བྱས། ཨ་ནི་བོད་ཀྱི་ནང་ལ་བོད་པ་རང་གི་ཐབས་ཇུས་དང་དྲག་ཤུགས་ཀྱི་ཐོག་ནས་དམག་མི་ཡོད་པ་དེ་ཚོ་རྩ་མེད་ལ་བཏང་ཐུབ་པ་བྱས། རྒྱ་ནག་ལ་སོག་པོའི་གོང་མ་མགོ་རྟིང་ལོག་ཚར་བ་ཡིན་ཙང་། དེའི་དབང་གིས་ཁོ་ཚོ་ལ་དམག་ནུས་ཡོང་རྒྱུ་མེད་པ་བྱས། ད་ལྟ་ཆོས་ཁྲིད་ཞལ་གདམས་ནང་ལ་ལྟག་ཆུ་ཆད་པའི་རྫིང་བུ་ལྟ་བུ་ཟེར་གསུང་ཡ་དེ་རེད། ལྟག་ཆུ་ཆད་པའི་རྫིང་བུ་ཟེར། ཁོ་ཚོས་རྒྱ་ནག་ནས་བསྐྱར་དུ་རོགས་སྐྱོར་ཡོང་ཡ་མེད་པ་དེ་འདྲ་ཆགས་པ་ཡིན་ན་བརྟེན་ནས་ལོ་གཉིས་གསུམ་གཅིག་ནང་ལ་བོད་ལ་ཡོད་པའི་རྒྱ་མི་ཚོ་བསད་པ་བསད། ཨ་ནི་ལྷག་པ་བྱས་ཏེ་མགོ་བཏགས་ཞུས་ནས་རྒྱ་གར་བརྒྱུད་ནས་ཕྱི་ལོགས་ལ་བཏང་ཡ་བྱས། ཡང་དེའི་སྐབས་རེད། སྐབས་དེ་དུས་ཀྱི་རྒྱ་མི་འགོ་ཁྲིད་དང་བོད་ཀྱི་དམག་དཔོན་ཚོའི་བར་ལ་ཡ་ཁོ་ཚོ་མར་ལོག་སྟངས་ཀྱི་སྐོར་ལ་ཆིངས་ཡིག་ཅིག་བཞག་ཡོད་རེད། ད་དེ་ཆིངས་ཡིག་དེ་རྒྱལ་ཁབ་རྒྱལ་ཁབ་བར་ལ་བཞག་པའི་དོན་དག་རེད། དེ་གལ་མ་རེད། དེ་གང་ལྟར་བོད་རྒྱལ་ཁབ་དང་རྒྱ་ནག་གི་དམག་གི་སྡེ་ཚན་ལྷག་འཕྲོས་ཅིག་གི་མཉམ་དུ་བཞག་པའི་ཆིངས་ཡིག་རབ་ཅིག་ཆགས་བསྡད་ཡོད་རེད། དེ་ནས་2012ཀྱི་ལོ་མཇུག་ལ་ཡ་ཕྱི་ལོགས་གནང་ནས་ཟླ་བ་12པའི་ནང་ཕྱི་ཟླ་12པའི་ནང་ལྷ་སར་ཕར་ཞབས་སོར་འཁོད་པ་རེད། དེའི་རྗེས་ལ་ཡ་2013གྱི་ཆུ་གླང་རྩ་ཚིག་ཆེན་མོ་ཟེར་ཡ་དེ་གནང་དགོས་ཡ་གི་དོན་དག་དེ་རེད། བོད་ནང་ལ་ཡོད་པའི་རྒྱ་དམག་ལྷག་འཕྲོས་བཅས་ཀྱི་རྩ་མེད་ཕྱི་ལོགས་ལ་བཏང་ཟིན་པ་ཡིན། ཁམས་ཀྱི་ཁུལ་ད་ལྟ་ལྷག་འཕྲོས་ཆེན་པོ་ཡོད་པ་བྱས་ཏེ། ལྷ་སྡེ་མི་སྡེ་དབུས་གཞུང་ཚང་མའི་མཉམ་རུབ་ཀྱི་ཐོག་ནས་རིམ་པས་མཐར་སྐྲོད་གནང་ཐུབ་ཡག་གི་ཡིད་ཆེས་ཡོད་པ་དང་། ཨ་ནི་དེ་རྗེས་གཙང་མ་བཟོས་ཟིན་པའི་རྗེས་ལ། ཨ་ནི་བོད་ས་རང་སྐྱོང་ཡོང་ཡག་གི་ཆེད་དུ་ག་རེ་ག་རེ་བྱེད་དགོས་ཡོད་པ། དགོན་སྡེ་ཁག་ལ་ག་རེ་བྱེད་དགོས་ཡོད་པ། ས་ཞིང་ཤིང་ནགས་དང་དེ་ཚོ་ག་རེ་བྱེད་དགོས་ཡོད་པ། ལམ་ཁ་ལ་སོགས་འཛུགས་སྐྲུན་ག་རེ་བྱེད་དགོས་ཡོད་པ། འོ་དེ་ཚོ་ཞིབ་ཚགས་པོ་བྱས་ནས་སྲུང་སྐྱོབ་ཀྱི་དོན་དག་ལ་ག་རེ་བྱེད་དགོས་ཡོད་པ། བྱས་ཙང་ཆུ་གླང་རྩ་ཚིག་གི་དོན་ཚན་ཚིག་དེ་རེད། ད་དེའི་འགོ་བརྗོད་ཀྱི་ནང་ལ་ བོད་དང་རྒྱ་ནག་གི་འབྲེལ་བ་དེ་མཆོད་ཡོན་དང་སྦྱིན་བདག་གི་འབྲེལ་བ་དེ་རེད། Priest and patron relationship ཟེར་ཏེ་ཕྱི་རྒྱལ་གྱི་ལབ་དེ། དེ་མ་གཏོགས་པའི་སྤྱི་འོག་གཅིག་ལ་ཡོད་པའི་འབྲེལ་བ་དེ་མ་རེད། ད་དེ་གསལ་བཤད་གནང་ཡ་དེ་དེ་རེད། སྤྱི་འོག་གཅིག་ལ་ཡོད་པའི་འབྲེལ་བ་མ་རེད་དེ། རྒྱ་མི་གི་ལས་བྱེད་ཁ་ཤས་ཀྱིས་དེ་ལ་འགྲེལ་བཤད་ལོག་པ་བརྒྱབ་ནས། ཨ་ནི་བོད་ཟ་འདོད་ཀྱི་དབང་གིས་ཡོང་པ་རེད། དེ་ལ་ཡང་ང་ཚོས་གདོང་ལེན་བྱས་ནས་མཐར་སྐྲོད་གཙང་མ་བཏང་ཟིན་པ་དེ་ཡག་པོ་བྱུང་བ་རེད། ད་མ་འོངས་པ་ལ་ཡང་དེ་འདྲ་བསྐྱར་དུ་མི་ཡོང་ཡག་གི་ཆེད་དུ་ང་ཚོས་ལས་དོན་བྱེད་དགོས་རེད་ཟེར། ཁྱོད་རང་རྩ་ཚིག་གི་དོན་དག་དེ་རེད། ད་2013གི་ལོ་ལ་ཕྱོགས་གཅིག་ནས་ཁྱོད་རང་རྩ་ཚིག་འདི་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ཕྱོགས་གཞན་པ་གཅིག་ནས་མཚན་ལྗོངས་ངག་དབང་དང་ཁོང་གི་ཕྱག་རོགས་མཁན་ཆུང་གཅིག་དང་སུ་ཡིན་ནའི་ཁ་ཅིག་ཁོ་ཚོ་བྱས་ནས་སོག་པོ་དང་མཉམ་དུ་ལ་ཆིངས་ཡིག་བཞག་ཡོད་རེད། མཛའ་གྲོགས་ཀྱི་ཆིངས་ཡིག་ཟེར། བོད་སོག་མཛའ་གྲོགས་ཀྱི་ཆིངས་ཡིག་ཟེར། བོད་སོག་མཛའ་གྲོགས་ཀྱི་ཆིངས་ཡིག་ཟེར་དེ་སོག་པོའི་ངོས་ནས་གལ་ཆེན་པོ་ཞིག་བརྩི་གི་འདུག་སྔན་མ་སོག་པོའི་གཞུང་གིས་2013ལོ་ལ་ཡ་དེའི་ལོ་100འཁོར་བའི་དུས་དྲན་རྒྱལ་སྤྱིའི་ནང་ལ་ཤུགས་ཆེན་པོ་ཞིག་གིས་བྱེད་དགོས་ཀྱི་འདུག་ཟེར་ནས་ང་འཛིན་སྐྱོང་ནང་ལ་ཡོད་པའི་སྐབས་ནས་སྐད་ཆ་མང་པོ་བྱུང་བསྡད་སོང་། ང་ཚོ་དེ་ཡར་ཞུས་ཡོད་མ་རེད། རྗེས་མ་ཚོགས་འདུ་རབ་ཁ་ཤས་ཚོགས་བྱས་འདུག་སོང་ནས་ལས་རེད། མཁས་པའི་བགྲོ་གླེང་ཚོགས་འདུ་རབ་ཁ་ཤས་ཚོགས་ནས་ལས་རེད། གང་ཡིན་ཟེར་ན་ཆིངས་ཡིག་འདི་ང་ཚོ་ལ་ཤ་དགོས་མཁོ་ཆེ་བ་ཅིག་ཆགས་ཡོད་མ་རེད། གང་ཡིན་ཟེར་ན་ཆིངས་ཡིག་འདིའི་འགོ་བརྗོད་ཀྱི་ནང་ལ། བོད་དང་སོག་པོ་གཉིས་ཆ་ལོ་ད་བར་མན་ཇུའི་བཙན་འོག་ལ་ཡོད་པ་ནས་ཨ་ནི་རང་བཙན་ཐོབ་པའི་དུས་ཚོད་དང་བསྟུན་ནས་ང་ཚོས་དེ་རང་བཙན་ཐོབ་པའི་དགའ་སྟོན་དང་སྦྲགས་ནས་ཨ་ནི་མཛའ་གྲོགས་ཀྱི་ཆིངས་ཡིག་འདི་བཞག་གི་ཡོད་ཟེར་ནས་འགོ་བརྗོད་ནང་དེ་བྲིས་ཡོད་རེད། ད་དེ་བྲིས་དུས་སྐབས་ལ་ཆིངས་ཡིག་འདི་ག་རེ་བསྟན་དགོས་རེད་ཟེར་ན། བོད་དང་སོག་པོ་གཉིས་ཆ་ལོ་མན་ཇུ་གོང་མའི་མངའ་འོག་ལ་ཡོད་པ་དང་། ཨ་ནི་1913གྱི་ལོ་ལ་གཞི་ནས་རང་བཙན་ཐོབ་པ། 12 13གང་རུང་གཅིག་ནང་ལ་གཞི་ནས་རང་བཙན་ཐོབ་པ་དེ་འདྲའི་བཟོ་འདྲ་ཅིག་ནང་ཚུད་གནས་ཚུལ་ཅིག་བསྟན་དགོས་རེད། དེ་གནས་ཚུལ་དེ་ངོས་ལེན་བྱས་པ་ཡིན་ན། ཨ་ནི་ང་ཚོས་51བར་དུ་རང་བཙན་གཙང་མ་ཡིན་ཟེར་གྱི་དོན་དག་དེ་ཤུགས་ཆུང་རུ་འགྲོ་གི་རེད། བྱས་ཙང་རྗེས་མ་ང་ཚོ་59ལ་བཙན་བྱོལ་ལ་འབྱོར་ཚར་ནས། International Commission of Jurists རྒྱལ་སྤྱིའི་ཁྲིམས་དོན་ཚོགས་པས་ཞིབ་འཇུག་བྱས་པའི་སྙན་ཐོའི་ནང་ལོགས་ལས། 1913ནས་51གི་བར་དུ།